དེ་ནས་ད་དེ་རྒད་པོ་དེ་ར་ཅང་ཐབས་ཤེས་མ་ཡོད་དེ་ནི་ད། ད་ལྟ་གི་ཁྱོས་ཁ་འདོན་འདྲ་ཡི་ཞོར་ཆི། ཁ་འདོན་འདྲ་ཡི་ཞོར་གི་ཉོ། དེ་ཟེར་དུས་ན་ད་ལྟ་གི་དེ་མྱི་རྐྱང་དེ་ད་ཅང་ཁ་འདོན་སོ་ཡི་དགོས་ནི་མ་རེད། ད་ཅི་ག་ཡོད་ནི་མ་རེད། འདི་ནང་སོ་ཅང་སྐྲག་དགོས་ནི་མ་རེད། ད་ལྟ་གི་ཁྱེར་ཀ་ད་མ་ར་རྟ་གཉིས་ཀི་རྩིབ་ཟིག་ག་སོང་ནས་དེ་ལྷས་ཐོག་ཟིག་གི་ཉལ་ནས་དེ་ཆི་ཁོ་འདི་ནས་ཉལ་འཇོག་བས་དེ་ཟེར་ནས་ད་ཅང་གོ་བརྡ་འདྲ་བོ་མ་བྱུང་སི། དེ་ནས་ད་དེ་རྒད་པོ་དེ་མ་ར་སྒོ་བུད་ནི་ད་སོང་ནས་རྟ་རྒན་གཉིས་ཀ་རྟ་ཅི་གོ་ས་བོ་ད་དེ་ལྷས་ཐོག་ནས། ད་དེ་ཟིག་གི་བསྡད་དེ་ནི་ད་དེ་ཡིན་ནི་ད་ལྟ་གི་ས་མཚམས་ཟིག་ག་མིན་སོ་འགྲིག་སོང་ཟིག་ད། ད་དེའི་རྒད་པོ་དེ་ནམ་རྒྱུན་དུ་སྒྲོལ་མ་ཁ་འདོན་ཡེད་གི་འདུག་ནས་ཆེ་འདི་ནས་སྒྲོལ་མ་དེ་འདོན་གི་འདུག་ནས་སྒྲོལ་མ་ཧ་གི་ཁ་ནས་མི་ཆད་ནས་དེ་མི་ཟིག་ཡིན་ཟིག་ད་ལྟ་གི་ཁུར་གི་སྒྲོལ་མ་ཟིག་འདོན་ཞོར་རེད། ད་དེ་ཡིན་ནི་རྟ་གཉིས་ཀི་རྩིབ་ནས་བསྡད་དེ་ནི་ད། དེ་ཡིན་ནི་བསྡད་ཙི་ད། ད་ལྟ་གི་མཚན་གི་ད་ས་མཚམས་ཟིག་ག་ད་འགབ་གི་ཁང་ཡོད་ས་བོ་ད། ཁང་མེད་སའི་ཁང་ཞིག་སོང་བ་སི་དེའི་ལྷས་ཐོག་འདྲ་འདྲ་བོ་དེ་གཉིས་ཀྱི་ཁ་མཚམས་ཏག་ཏག་བོ་ཁང་ཡོད་མེད་ཀྱི་མཚམས་དེ་ཟིག་གི་གང་ཟིག་གི་ད་ཐོན་ཡོང་ནི་ད་གང་ཟིག་གི་བུ་ཅག་མ་ཤེས་ནས་ད་དེ་མི་རྒན་མོ་ཟིག་ག་ཆུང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 ་ཟིག་ག་ད་ཧ་ར་ལྟོས་ད་ན་སོ་མཐོ་གང་མི་མེད་ག་བསམ་སྐྱག་གི་དེ་མི་གི་རྒན་མོ་ཟིག་ད་མོ་གི་དེ་ཁང་ཡོད་མེད་གཉིས་ཀའི་ཁ་མཚམས་གི་དེ་ནས་ཡ་ར་ཡོང་གི་ཙི་ད། ད་དེ་གི་ས་མཚམས་ཟིག་ག་ཡ་ར་ཡོང་གི་ཡོང་གི་ཇེ་ཆེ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 ་ཡིན་ནི། ད་ཧ་ལས་པའི་ཅིག་ནག་མོ་ཟིག་ག་ད་འཇིགས་སུ་རུང་ཡི། ད་སྐྲ་ཆ་ཚང་བོ་དེ་སོ་གི་ཁོག་སྟོད་ཧ་ར་བཀབ་སྡོད་ནི། ད་དེ་གི་ཅིག་ཁ་འཁོར་ཕྱོགས་རེ་གི་ད་དེ་ཟླ་བའི་འོད་ད་ཁ་ངོ་རིག་གི་རྒྱབ་ན་མཆུ་སོ་ཅིག་དཀར་ཤར་ཤར་དཀར་ཤར་ཤར་འདྲ་ཡག་གི་འདུག་སི། དེ་མི་གི་ད་ནག་མོ་ཟིག་གི་ཧ་ལས་པའི་སྐྲག་ས་ཟིག་ད་དེའི་ལྷས་དེའི་མཐའ་ཁ་ཀྱང་ཡ་ར་ཡོང་ནི། ད་མ་ར་དེའི་ཁང་ལེབ་དེའི་མར་ནང་གི་ཁང་གི་མཐའ་ཁ་གི་དེ་ཟིག་ན་ད་རྡོ་ཟིག་ག་དེ་མི་ཧ་ལས་རྡོ་ཕ་བོང་གྲུ་བཞི་མ་ཟིག་ག་ཆེ་ཟིག་ཡོད་ཙི་ད། དེའི་ཐོག་ཡ་ར་བུད་ད་དེ་ནི་ད། ད་དེ་གི་ཡར་ལྟ་མར་ལྟ་ཆ་ཙིག་ཡིད་ད་དེ་ནི། བཞི་ཤད་ཟིག་བཏབ་བཏང་ཟིག་ད། ད་རང་ཕྱོགས་བཞི་མཚམས་བརྒྱད་པོ་གང་ས་གང་ནས་ད་དེ་མི་འདྲེ་མང་བོ་ད་དེ་འདུས་ནི་ཞོག་ཁྱེར་འོང་ནི། ད་མ་ར་དེའི་ཁང་ཡོད་ས་བོ་ད་ཁང་གཞི་མེད་ས་བོ་དེའི་ཁང་གི་ནང་སོ་ཐར་ནི་ར་མ་ར་ནག་ལེབ་ལེབ་ཅིག་ནག་རིག་རིག་འདྲ་འདྲ་ཡིན་ནི་ཁ་འདྲ་ཟིག་གང་སོང་ནི། ད་དེ་མི་གི་ཅིག་ཧིག་གི་འཇིགས་སུ་རུང་བ་ད་མགོ་འདྲ་མི་འདྲ་ཅན་རྐང་ལག་ཡན་ལག་འདྲ་མི་འདྲ་ཅན་ད་དེ་མི་གི་ད་གི་དེའི་འདྲེ་མོ་དེ་ཅིག་འཁོར་འདྲ་འདྲ་འཁོར་ཚོགས་འདྲ་འདྲ། ད་དེ་མི་གི་འདྲེ་མང་བོ་གི་ད་དེའི་ལུང་ཁོག་ཏུ་ཁ་འདྲ་ཟིག་གང་སོང་ཟིག་ད། ད་དུ་ད་དེ་འདྲེ་མོ་དེ་ད་དེའི་མིར་གི་ཅིག་ལག་གཡོག་གི་ད་དེ་མི་འདྲེ་ཟིག་ག་ད་ཅིག་ཧ་ར་བདའ་འདྲ་བོ་ཡིན་ན་ཅིག་བཤད་ད་ནི་ད། ད་ལ་གི་ཁང་ཡི་ནང་ན་ཅིག་ཡོད་ད་ད་མ་ར་དྲི་དེ་ཤོག་ཅམ་པོ་དེ་ཟེར་ནི་ད་ཅིག་བདའ་འདྲ་བོ་ཞིག་བསྟན་བཏང་ཟིག་ད། ད་ད་དུ་འདི་ན་ཡ་རྒད་པོ་དེ། ད་ཁོའི་བུ་གི་ཟི་ཧིན་གོ་གི་ད་ད་འདི་ཆུ་སེ་བུ་གི་ཞིག་རྒྱག་འཇོག་གོ་ནས་ནི་ད་ཁོའི་ན་ཡ་ད་ད་ཚར་འཇོག་གི་ཡ་འདྲ་ཟིག་བསམ་ཟིག་ད། ཅང་བསམ་ཁོམ་དྲན་ཁོམ་ཧ་གི་མ་ཡོད་ཟིག་དེའི་འདྲེ་མོ་དེའི་ངག་རྒྱུ་དེའི་འདྲེ་འདྲ་བོ་དེ་རང་ང་ཅིག་བསམ་བཏང་འདུག་ནས་ནི་ཧ་གི་ད་ཡོད་གི་ཅིག་ཁང་ཡི་ཧ་ར་དེ་ཐོག་ཟིག་ག་བུད་བཏང་ནས་ཅིག་ནང་ཟ་མ་ར་ཅིག་ཨར་ཉབ་ཐ་གོ་ཉབ་མར་ཉབ་ཟིག་བསམ་འདུག་ནས་ནི་ད་རང་ང་ཁུར་གི་དེའི་ན་ཤག་ཉེར་རྐྱང་ཅང་པོ་དེ། ད་དེ་ཁང་ཡི་སྐར་ཁུང་ནང་ནས་བླངས་ནི་བྲོས་དུ་ནི་ད། ད་ཧ་གི་མུ་གི་ཆ་གི་རྩི་བའི་ཐོག་ནི་ནི་ད། ད་དེ་འདྲེ་མང་བོ་མ་ར་བར་དུ་ཐར་ན་ར་རྒྱང་བཏང་ཟིག་ད། ད་རང་ཀུན་པོ་རུབ་ད་དུ་ནི་ད་ལྷ་ན། ད་ཅིག་ཚོགས་འཁོར་དུ་འདྲ་ནི་ཟིག་བསྐོར་ད་དུ་ནི་ད། ད་ཅིག་གི་སུ་སྣང་ང་ད་ར་བལྟས་ན། དེའི་འདྲེ་ཟིག་ཡོད་ཚད་པོ་དེ། ད་དེའི་ན་ཤག་དེའི། ད་རོ་ཟིག་ན་ཤ་ཟིག་ན་ད་དེ་གི་ཅིག་གང་ཟིག་ག་ཆ་ག་རྒྱག་གི་ཐ་བསམ་སྐྱེད་ཟིག་ཡིན་ནི་ད། ད་རང་གང་ཟིག་ག་ཡོད་པོ་ཚོགས་འདྲ་ཟིག་བྲོས་ནི་ད་རང་ས་རང་ས་རང་མེད་ཐག་བུད་སོང་ཟིག་ཡ། དེ་ཡིན་ནི་ད་རང་དེ་ད་རྒད་པོ་དེ་ཅིག་ཧིག་གི་དབུགས་གི་ཧེན་གྱི་འདྲ་འདྲ་ད་དེ་མི་གི་ཅིག་ཧིག་གི་བསམ་ཁོམ་དྲན་ཁོམ་འདྲ་ཟིག་མ་ཡོད་དེ་ནི་ད། ད་དེ་མི་ཟིག་ཁུར་གི་ཧིག་གི་གཉིད་གི་རིག་བཏང་ཟིག་ད་དེ་ཡིན་དུས་ན་ཁུར་གི་སེམས་ཟིག་ཨ་ཙེ་ད། ཁོའི་ཧིག་གི་ན་ཤག་དེ་ད་མ་ལྷག་ད་ད་འདི་ཁོའི་ཧིག་གི་མངོན་སུམ་དུ་རིག་ནི་ཡིན་ཐ་ན། ད་ཁོའི་འདི་ཧིག་གི་གཉིད་ལམ་གཉིད་ནི་ཡིན་ཐ་གོ། ད་ཧིག་གི་ཆི་ཟིག་འདྲ་ཟིག་ཡིད་བཏང་ཐ་གོ་བསམ་མི་ནི་ད། ད་དེ་ཡིན་ནི་ད་ད་ཙི་ད་ས་མཚམས་ཟིག་ག་ད་ནམ་དཀར་སོང་ཟིག་ད་དུ་ད་ཁུར་ཀ་ར་ཅིག་གཉིད་སད་ནི་འདྲ་ཟིག་ཡིན་ནི་དེ་ཡིན་ནི་མགྱོགས་ཡ་ར་ཞིག་ལངས་དེ་ཡིན་དུས་ན་ཅིག་ཧིག་གི་ཉི་མ་སོ་རི་རྩེ་ཤར་འགོ་ནི་དེ་མི་ཟིག་གི་མཚམས་ཡིན་ཟིག་ད་ད་ད་གི་མགྱོགས་ཡ་སོང་ད་དུ། ད་ཧང་གི་དེའི་ཁང་ལེབ་འདྲ་བོ་དེའི་ནང་ང་སོང་ནི་ཞིག་བལྟས་དུས་ན། ད་ཁུར་གི་ན་ཤག་དེའི་ཉེར་རྐྱང་དུ་ད་ཤི་ད་འོ་ཙི། ད་དེའི་འདྲེ་ཆ་གི་ནུབ་མོ་དེ་རིག་ཡིན་ནི་ད། ཅིག་ཁྱི་ར་ཤོག་ཟེར་ནི་བ་ར་ཧང་ནི་ཅིག་ད་ཟོས་བཏང་ནི་འདྲ་ཟིག་གི་སྣང་བ་ཟིག་བཞིན་ནི་དེའི་ཀུན་པོ་རྒྱག་གི་ཐ་བསམ་སྐྱ་ཟིག་ཡིན་འཇོག་རྒྱུ་བོ་དུ་ཅིག་གི་སུ་མྱི་དེའི་ཡིན་གཅིག་མིན་གཅིག་གི་ད་རོ་དུ་ཁྱེར་ནི་ད་དེའི་ཤ་ཟོས་ནི་རྒྱག་གོ་ནི་འདྲ་དེ་མི་ཟིག་མ་ཡིན་ནི། ད་དེའི་རྣམ་ཤེས་དུ་ད་དེའི་སྲོག་དུ་འཕྲོག་ནི་བུད་སོང་ན་ད་ཀུན་པོ་ཅིག་ནུབ་ཚིགས་གཅིག་གི་ཟ་མ་འདྲ་གི་ཐང་ང་ཅིག་སེམས་འདྲ་བོ་འགུལ་འགྱོ་སྐྱ་དེ་ཡིད་འདྲ་བོ་རྒྱག་འགྱོ་སྐྱ་གི་དེ་མི་ཟིག་ཡིན་དང་ནི་ཡིན་ཟི། ད་ལྟ་ཡི་ད་དུ་ནི་ད་དེ་ན་ཤག་ཏུ་ཤི་ད་ཡོད་ཟི། ད་ལྟ་གི་དེ་རྒད་པོ་ཡ་ད་ཆི་དེ་ན་མ་འགྲིག་ཐ་དམ་དང་ཧི་གི་རྐྱེན་ངན་ཟིག་གི་ད་འདི་འདི་ནང་ཉ་དང་ནི་ད་ད་གི་ཁ་མ་ཉན་ད་ད་ད་རེད། ད་དེ་ཆི་དེ་རུང་དང་དེ་འདྲེ་དུ་ཆ་བོ་ཁོ་ན་ཤག་ཏུ་དེ་རིགས་ནི་བསད་སོང་ནི་ཡིན། ད་ལྟ་ཡིན་ན་ད་མྱི་ས་མཐའ་ནས་ཤི་སོང་ཟེར་གྱི་དེ་མི་ཡོད་ནི་རེད་མ་གཏོགས་གི་ནི། ད་རོ་ས་མཐའ་ཟིག་གི་སྐྱུར་བཏང་ནི་ད་བུད་སོང་ཟེར་གྱི་དེ་མི་འདྲ་གི་ཧ་གི་ཅིག་དཔེ་འདྲ་ལུགས་སྲོལ་འདྲ་ཡོད་ནི་མ་རེད། ད་ལྟ་གི་ཁོའི་འདི་ན་ཤག་དེ་རོ་དེ་ཡིན་གཅིག་མིན་གཅིག་ཁོ་ངར་གི་ད་ཁོ་ངར་གཉིས་ཀྱི་ཡུལ་ཕྱོགས་དེ་ཁྱེར་ནི་འགྱོ་དགོ་གི། དུ་བསམ་ད་དུ་ནི་ད་ད་ལྟ་གི་རྟ་རྒན་དུ་གཉིས་ཀ་སུ་ར་ཁྱེར་ཁྱེར་འོང་ནི་ད་ད་དེ་ན་ཤག་དེ་ད་སྐེད་པ་ཧ་དུ་ནི་ད་སྐེད་པའི་སྒལ་ཚིགས་གི་ཐད་ནས་སྐེད་པ་ཧ་དུ་ནི་ད་ཅིག་ཧ་ར་ཤང་ཤང་ཡིན་མི་འདུག་ནི་ད་རྟ་བོང་བ་བཞག་བཏང་ན་ཅིག་མ་ར་རྟ་བོང་བ་ཅིག་ཡག་པ་ཡིན་ནི་ད་མ་ར་ཅིག་ཉ་འདྲ་ཟིག་ཐུབ་ནི་ཟིག་ཡིན། ད་དུ་ནི་ཉིད་པའི་ད་ཅིག་སྐེ་མཚམས་ད་དུ་སོ་ནི་ད་བསྡམ་ཡག་ཟིག་ཡིན་ནི་ད་ཅིག་ཁ་ནང་ནས་ཅིག་འདྲ་མི་འདྲ་བཞུར་རྒྱུ་འདྲ་འདྲ་ཁ་ནང་ནས་ཅིག་འདྲ་མི་འདྲ་སྐྱག་རྒྱུ་འདྲ་འདྲ་དེ་མི་མེད་ནི་ཟིག་ཡིན། ད་དེ་ཡི་རོ་ལི་འདྲ་ཟིག་ཡིན་ད་དུ་ནི་ད་ད་ལྟ་གི་ཁུར་གི་རྟ་བོང་བ་ཅང་ཡག་ཟིག་ཡིན་སྡོམ་ཡག་ཟིག་ཡིན་ད་དུ་ནི་ད་ད་ལྟ་གི་ཁུར་གི་རྟ་དུ་ཞོན་ནི་ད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 ེ་ན་ཤག་དེ་རོ་ཀ་ཞོག་ས་བོ་ད་དེ་རྟ་དུ་ཁྱི་དུ་ནི་ད། ད་ལྟ་ཡི་ད་དུ་ནི་ད་ཡ་ར་དེའི་ལུང་བ་དེ་ཁ་བ་དུ་ནི་ད་ཡང་སི་ར་དེའི་བྱེ་མའི་རི་དུ་ད་བྱེ་མའི་ཐང་ཆེན་དུ་བརྒྱ་དུ་ནི་ད་ད་ཉིན་མཚན་ཡིན་ནི་བཞུར་ནི་ད་སི་ར་ཡུལ་ཕྱོགས་ཚ་ཨ་ཐོན་དེ་ནི་དུ་ཡིན་ནི་ཡོང་ནི་ད་ད་ལམ་སོ་ནི་ཅིག་ད་ཅིག་རི་འདྲ་འདྲ་སྡེ་བ་འདྲ་འདྲ་དེ་མི་རེ་ཐུག་ན་ར་ད་ཧ་གི་ཅིག་ལྕགས་ཀི་འདི་ད་དེ་མི་འདི་ད་སེམས་མེད་གང་འཁོར་ད་འདི་ན་རང་ན་ཤག་ཤི་སོང་བ་ནི་རེད། ད་དུ་སོ་ནི་ཅིག་ཟ་མ་རེ་གྲོ་ཁ་རེ་ཅིག་གཙང་དུ་ཡི་ཅིག་རྩྭ་ཁ་ཅིག་རེ་ཡོད་ས་ནི། ད་ལྟ་གཉིས་ཀ་ཅིག་རེ་ཟ་ག་རེ་ཅིག་དུ་ཡི་ད་དུ་ཉིན་བཞིར་མཚན་བཞིར་ཡིན་ནི་བཞུར་ནི་དུ་ཡི་ད་དུ་ནི་ད་ད་ཉིན་ཚིག་ད་ཁར་ཆ་གི་སྡེ་བའི་ནང་དེ་ཐོན་བཏང་ཟི་ཡ། ཐོན་བཏང་དུས་ན་ད་ད་གི་དང་བོ་ད་ཁར་གི་ད་དེ་ན་ཤག་དེ་ད་བདུན་འདེགས་དགོ་ནི་རེད། ད་ད་གི་སྙིང་གི་བླ་མ་བསུ་དགོ་ནི་རེད། ད་ད་གི་ཅང་ཁུར་གི་ན་ཤག་དེའི་རྒྱུ་དུ་ད་གནས་དེ་ཡིན་ནི་ཁུར་གི་ཅིག་གི་བེ་སྐྱུར་འདྲ་གི་ཐང་ཡག་པ་ཟིག་ཡིན་ད་དུ་ནི་ད་ད་ད་སྙིང་གི་བླ་མ་ད་ད་རང་ཕོ་བ་ཧེན་ནི་ད་དུ་སོ་ས་ཆ་ཡུལ་ཁམས་དུ་ན་ད་ཤི་གི་ཅིག་གི་ལྕགས་ཆེ་ནི་ད་ཤི་གི་མཐུ་ནུས་པ་ཡོད་ཟེར་ནི་ད་དེ་མི་གི་ད་བླ་མ་དགའ་ཤི་གི་རྣམ་ཤེས་ད་དུ་སོ་འདྲེན་ཐུབ་ནི་ཕོ་བ་དུ་སོ་ཤི་གི་ད་ཧེན་ཐུབ་ནི་དེ་མི་གི་ངར་བ་ཡིན་ཟེར་གྱི་བླ་མ་གཅིག་མིན་གཉིས་མིན་གསུམ་མིན་བཞི་མིན་བླ་མ་དྲུག་བདུན་བདུན་100་ཡིན་ད་དུ་ནི་ད་ད་སྙིང་གི་བླ་མ་བུ་ད་དུ་ནི་ད། ད་དེ་གི་བླ་མ་དུ་སོ་འབུལ་བ་ད་ཅིག་རྟ་ལུས་འབུལ་སྙིང་གི་རྟ་ད་རྟ་གི་མགོ་ཅང་དགའ་རྟ་དོན་ནི་ཅང་རྟ་དགའ་ཆ་མ་ཡིན་ནི་དེ་མི་ཡིན་ད་དུ་ནི་འབུལ་ད་དུ་ནི་ད་ད་བླ་མ་དེ་ད་ཧ་གི་རང་བདུན་100་100་གི་བུ་ད་དུ་ནི་ད་ད་འཕོ་བ་ཧིན་གབ་ཅིག་ད་ཡི་དེའི་འཕྲོ་ནས་ཡིན་ཙི་ག་ནི་ད་གྲྭ་བ་མང་བ་བུ་ད་དུ་ནི་ད་གྲྭ་བ་ཡིན་ཙི་ག་ནི་ཅིག་རྡོག་མ་ཆ་ཚིག་སུ་ད་དུ་ནི་ད་ཅིག་དུ་ཆ་བ་བདུན་འདེགས་སྐབས་ཅིག་དུ་ཆ་བ་ཅིག་འདོན་སྐབས་ཅིག་ནི་ད་ཅིག་དེ་ཡིན་ནི་མ་ཡིན་པའི་ད་ཉི་མ་བདུན་རེ་བདུན་རེ་གི་ནང་ད་གྲྭ་བ་བདུན་རེ་བདུན་རེ་ཧ་གི་མི་འདྲ་ནི་ད་གྲྭ་བ་ཆ་ག་ཡུལ་ནས་སུ་མུ་ནས་སུ་ད་དགོན་པ་མི་འདྲ་ས་ཏག་ཏག་ནས་སུ་དུ་ཡི་ད་དུ་ནི་ད་ད་དེ་བདུན་དུ་སོ་ཆ་ཚང་དེ་དུ་ཡི་ད་དེའི་མི་ཚད་གི་ད་རྫོགས་པ་ཡི་ད་རྫོགས་པ་དུ་སོ་ཡིན་ན་ཡང་ད་བླ་མ་ད་གྲྭ་བ་དུ་སོ་རང་ཅིག་གང་གི་གང་དགའ་ཅིག་གང་གི་གང་ཅིག་ཆ་གི་ཧ་གི་རྗེ་རི་ཧོ་དྲི་ཡི་ད་དུ་ནི་ད་ད་སུ་ད་ད་དེའི་མི་ཚད་གི་ད་དེའི་བླ་མ་གྲྭ་བ་དུ་ཆ་ག་ད་དུ་གི་འབུལ་བ་ད་དུ་སོ་ཡིན་ཙི་གི་ནི་ཧ་གི་ཅིག་གཞན་ལས་མ་འདྲ་ནི་ཅིག་ཡར་ལྷག་ཡར་འཇའ་གི་ད་ལྟ་ཡི་ཁུར་གཉིས་ཀ་རྒྱུ་ཡོད་ནི་རེད། ང་ཡི་ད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 ེ་ད་ད་མྱི་རྐྱང་དེ་ཁུར་གི་རྒྱུ་དུ་གི་ད་འགྲོ་སོང་ཡི་ད་ད་ནི་ད་ད་རང་དགེ་བ་ཟི་ད་ད་ཅིག་དགེ་བ་ཟི་ཡིན་མ་ཤེས་ན་མང་གི་ད་དགེ་བ་ཡིན་ནི་དུ་ཡི་ད་ད་ནི་ད་ད་ད་གི་ཅིག་བདུན་བདུན་49་གི་ད་རྫོགས་པ་50་ཐམ་པ་ད་དུ་སོ་དེ་ད་ནི་ད་ད་ཁུར་གི་ཅིག་ཧི་གི་ཞེ་བདེ་ནི་དེ་མི་ཟི་ཡི་དུ་ཡི་ད་ད་ད་ནི་ད་ད་གི་དེ་ཁུར་གི་ན་ཤག་དེ་ད་རྒྱུ་དུ་ཆ་ཚང་བ་གི་ད་ཆོས་དགེ་བ་ཡི་ད་བླ་མ་གྲྭ་བ་ཆ་ག་ད་ཅིག་ཧི་གི་མེས་པོ་ཆ་པོ་ཆ་ག་གར་ས་ག་ར་འབུལ་ས་བོ་འབུལ་བཞིན་ས་བོ་བཞིན་དུ་ཡི་ད་དུ་ནི་ད་ཚར་སོང་ནི་ཅིག་ད་ནི་ད་ཁུར་གི་ད་རྒྱུ་གི་ནང་ནས་ད་འགོ་བཟུང་ད་དུ་ནི་ད་ད་ཆེན་འདི་ནི་ཅིག་ཧི་གི་སྦྱིན་པ་དང་ད་ཆེན་འདི་ནི་མ་ཎི་བཅུ་ད་དུ་རིགས་ཡི་ད་དུ། དེ་ཡི་དུས་ན་ད་ཉིན་ཚིག་གི་གྲྭ་བ་གསུམ་ད་ཁོང་ཆེ་བོ་དེ་མི་ལྷ་ས་ དེ་མོ་མཆོད་མཇལ་འགྱོ་ནི། ལྷ་ས་ཇོ་བོ་རིན་པོ་ཆེ་མཇལ་ནས་འགྱོ་ནི་ཟེར་ནས་དེ་མོ་གི་ད་དབུར་ཧྥ་ཨར་ལྕོག་གསུམ་ཐོན་ཁྱེར་འོང་ཟིག་ད་ད་ལྟ་གི་དེ་ཆོ་སོ་སྣེ་ལེན་ཡིས། དེ་ཡི་ད་དེ་ནི་ད་ད་ལྟ་གི་དེ་ཆོའི་ལག་ད་ཡང་ཅིག་དངུལ་ཟིག་ད་རྡོ་ཚད་ཁུར་ཀ་ཚད་ཙི་ཡོད་གོ་གི། དེ་མོ་རྡོ་ཚད་དེ་བཞག་ད་དེ་ནི་ད་ད་ཁྱེད་ཆོ་དབུས་ཇོ་བོ་རིན་པོ་ཆེ་འདི་ན་ཞིག་ཐོན་འདུག་ན་ད་ཁོས་ཅིག་མནའ་ཤག་ཟིག་འདི་མོ་ཁོ་འདང་ཅན་ཟིག་ཡོད་ནི་རེད། ད་ད་ཁོང་གཉིས་ཀ་དེ་རིགས་ནི་བསམ་ཐ་ཟིག་ཅི་ག་སོང་དེ་རིགས་ནི་ད་ད་གི་འདྲེ་གདོན་ཟིག་གི་དེ་མོ་གནོད་པ་ཟིག་གི་དེ་ཡིན་ནི་ཤི་སོང་ནི་རེད། ད་དེ་ཅིག་ཤི་གི་རྣམ་ཤེས་ད་ད་དེ་ཡིན་ཙི་གི་ནི་ཅིག་བདེ་འགྲོ་ཟིག་ཐོབ་རྒྱུ་བོ་ད་ཇོ་བོ་རིན་པོ་ཆེ་མདུན་ནས་ད་ཁྱེད་ཆོས་ཤི་གི་ཅིག་སྨོན་ལམ་ཡག་པ་ཟིག་རྒྱག་རྒྱུ་བོ་ད་ཅིག་གསེར་ཀོང་ཟིག་བླུག་རྒྱུ་ད་དེ་ཞིག་ཤི་གི་མ་ལས་ད་ཁྱེད་ཆོས་ཅིག་ཤི་གི་གསེར་ཡིག་རེ་བྲིས་དེ་རིགས་ད་དེ་ནི་ད་ད་གི་ཇོ་མདུན་ནས་ཁྱེད་ཅག་གི་སྨོན་ལམ་ཟིག་ཞིག་གསུང་རྒྱུ་བོ་དེ་ཟིག་ད་དེ་ནི་ད་དེ་གྲྭ་བ་གསུམ་པོ་ཡིན་ཙི་གི་ད་དེ་ནས་ཤི་གི་ད་ཅིག་བཞེས་པ་ད་དེ་སོ་དྲངས། ད་ད་གི་འགྱོ་སྐྱ་གི་ལམ་གྲོན་ད་དེ་སོ་གྲ་འགྲིག་ཡིས། དེའི་མི་ཚད་གི་ད་དེ་གྲྭ་བ་གསུམ་པོ་ད་དེ་རྒད་པོ་དེའི་བདག་གམ་གསུམ་བཟོས་ནི་ད་གྲྭ་བ་རེ་རེ་གི་རྒྱབ་བ་ད་བདག་གམ་རེ་རེ་བཞག་དེ་ཡི་ད་དེ་ནི་ད་ད་ཀྱག་ཀྱག་གི་ནང་བཞི་ཟིག་ཡིན། དེ་ཡི་ད་དེ་ད་དེ་གྲྭ་བ་དེ་ཆ་ག་སོ་ལམ་འཇུག་ཡིན། དེ་རིགས་ཡི་ད་དེ་ནི་ད་ད་དེ་གི་ཁུར་གི་ཧུ་གི་རྒྱུ་གི་ནང་ནས་ད་སྐྱེས་མ་གསུམ་མེ་ཧང་གི་སྐུལ་ཚིག་འདི་ནི་ཟིག་ད་ཡང་དེ་ནས་ད་ཡ་ར་མ་ར་དགེ་བ་ཡིན་ནི་ད་ད་ཚར་ཁྱེར་འོང་དགོས་ནི། དེ་མོ་ཟིག་གི་མཚམས་ཟིག་ག་ད་ཁུར་གི་དེའི་མནའ་ཤག་ཏུ་ད་དེ་ཡིན་ནི་ད་ཤི་ནི་ད་ད་ལོ་ཁ་གང་ཡོང་དགོས་ནི། ད་ལོ་ཚིགས་གི་དེའི་ཤི་ཚིགས་དུ་ཐོན་ལ་ཡོད་ནི། སྐབས་དེ་མོ་ཟིག་ག་ད་ཁུར་གི་སེམས་ཟིག་ག་ཡ་ད་ཁོ་ཕྱིར་ར་ཞིག་འགྱོ། ད་སྔོན་མ་ཁོང་གཉིས་ཀ་འགྱོ་སའི་དེའི་བྱང་ཕྱོགས་ཀྱི་ས་ཆ་དེ་ཞིག་སོང་ནི་ད། ད་ཁོས་དེའི་མནའ་ཤག་ཏུ་ད་ད་གི་དེ་རིགས་ནི་ད་འདྲེ་གི་ད་ནུབ་མོ་དེ་རིགས་ནི་བསད་འཇོག་ས་བོ་ད་ཤི་འཇོག་ས་བོ་དེ་སོང་ནི་ཞིག་ལྟ་ད། དེ་སོང་ནི་ཁོས་ཅིག་རིག་རྒྱུ་རེ་ཨེ་ཡོད་ད། གོ་རྒྱུ་རེ་ཨེ་ཡོད་ད། ཁོའི་མནའ་ཤག་དེ་ཅིག་ལུས་རྟེན་འདྲ་འདྲ་རེ་ལོན་ན་ཨེ་ཡོད་ད། དེ་མིན་ན་ཅང་ལུས་རྟེན་འདྲ་དེ་མོ་མ་ལོན་ནས་དེ་སོ་འཁྱམ་མེ་རྡོ་མེ་ད་འོང་ད་ཁུར་གི་ཅིག་ཤི་ས་ཤི་ནི་འདྲ་བོ་དེ་ཡིན་ནི་གི། ད་དེ་སོ་ན་ཧ་གི་ཅིག་ལ་འདྲ་བོ་འཁྱམ་མེ་དེ་སོ་ཁ་རི་ཁོ་རེ་བསྡད་བསྡད་འདྲ་ཨེ་ཡོད་ད། དེ་མིན་ན་ད་ཁོ་དེ་ཅིག་འགྱོ་ད། ཆི་ཟིག་ཡིན་ན་ད་ཁོས་ཅིག་ཆོས་དགེ་བ་ཟིག་སྒྲུབ་དེ་རིགས་ཡིན་ནོ་གི་ཅིག་གོ་ཟིག་ཆོས་ཡོད་མེད་ད་ཀུན་པོ་ད་ལོག་ཅིག་འགོར་སོང་ནི་རེད་ནི་ཅིག་ཡ་ཟིག་ཅིག་རིག་རྒྱུ་གོ་རྒྱུ་རེ་ཨེ་ཡོད་ད། དེ་བསམ་ད་དེ་ནི་ད། ད་ཁུར་གི་རྟ་ཟིག་ཞོན། ད་རྟ་ཟིག་བ་ནས་ཁྱེར་ད་དེ། ད་ད་གི་ལམ་ཐག་རིང་ནི་རེད། ད་དེ་ནས་ཅིག་ཟ་རྒྱུ་འཐུང་རྒྱུ་ད་དེ་སོ་ར་མི་ཆད་ནི་རེད། དེ་སོ་ཀུན་པོ་ཁུར་གི་ཤེས་ནི་གི་ད་ཉམས་མྱོང་ཡོད་ནི་གི་ཅིག་གྲོ་ཁ་ད་ད་དགོ་རྒྱུ་མཁོ་རྒྱུ་ཆ་ག་འདང་ཚད་ཙི་ད་དེའི་རྟ་ཟིག་བ་འཛི་ཁྱི་དོ་རྒྱུ་དེ་བཀའ་ད་དེ་ནི་ད། ད་ད་གི་སོང་ཟེར་ཡ། ད་ཧ་ར་བྱང་ཕྱོགས་ཐ་རེ་ནི་རེད། སོང་ནི་ད་དེ་ཡི་ད་ད་གི་སྔོན་གི་ཉི་ཁ་འགྱོ་སའི་དེའི་བྱེ་མའི་ངམ་ཐང་ཆེན་པོ་དེ་ཐོན་ཐང་ཟིག་ད་དེ་བྱེ་མའི་ངམ་ཐང་ཆེན་པོ་དེ་བརྒལ་ནི་ཧ་ར་སོང་ན་ད་དེ་བྱེ་མའི་རི་ཆེན་པོ་དེའི་ད་རྩ་བ་ཐོན་ཐང་ཟིག་ད་དེ་རི་ཆེན་པོ་དེའི་ངོ་ཀྱང་ནང་འགུལ་ནི་ད་དེ་ཁའི་ཐང་དེའི་ཁ་བ་དག་ཞིག་བལྟས་འདུག་ན་ད་སྔོན་ནང་བཞིན་གི་ད་དེའི་ཁ་དུ་བུད་བཏང་འདུག་ན་དེའི་ཧར་ནང་དུ་ཆ་ཚང་དུ་ད་རང་ཅིག་ས་ཆ་ཡུལ་ཁམས་དུ་ཁང་གི་རང་ཅིག་གང་ཟིག་ག་ངང་ལྟེམ་ལྟེམ་འདྲ་ཟིག་ཡིད་དོ་ནི། དེའི་མི་ཚད་གི་ད་ཧ་གི་དེའི་ཐོག་གི་ཁང་ད་ད་ཧ་གི་རག་གི་བསྡད་དོ་ནི། ད་སྔོན་ཨ་ནི་ངོ་ནས་ཟིག་ཡིན་དང་ཟིག་ད་ད་ནི་ཁུར་གི་མ་ར་འགྱོ་ས་ཤེས་ནི་རེད། ད་དེ་ཡིན་ན་ལམ་ཐེ་ན་མ་ར་སོང་དུས་ན་ད་སྔོན་གི་དེའི་ཁང་ལེབ་དུ་ཁང་ལེབ་ལེབ་པོ་ད་དེའི་ཁང་གན་འདྲ་བཟོ་རྒྱུ་དེ་ར་ད་སྔོན་ནང་བཞིན་ཡོད་ནི། དེའི་མ་ར་ད་སྒོར་སྔོན་ཐུ་རེ་དེ་མི་ལི་ཆེ་ཡོད་ནི། ད་དེ་ལི་ཐོག་ཏུ་སོ་ཁང་ར་བཞག་མེད་དེ་ཁང་བཞི་དོ་ནི། དེ་མ་ཡིན་པའི་དེའི་ཁང་ཡི་རྩ་ཧར་བཞི་ད་ད་དེའི་ལི་ཐོག་ཡར་བཞི་མིན་ནི། ད་དེའི་ཁོང་གི་ཧར་ནང་ནས་ནི་ད་ཆ་ཚང་ཁང་གི་ངང་ཡིག་ཡིག་ཡིད་དོ་ནི། ད་དེ་གི་སྔོན་ནང་བཞིན་དུ་ཡིན་དང་ཟིག་ད་ད་དེ་གི་ཁུར་ཀ་དེ་མཐོང་ནི་ནི་ད་ད་དེ་ནི་རྟ་གཉིས་ཀ་དུ་སོ་དེ་རྟ་དེ་ནི་ད་ཅིག་རྩྭ་རེ་ཟ་ག་ཅིག་དེ་ཡི་ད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 ེ་གི་ཁུར་ཀ་དེའི་ལི་ཐོག་ཏུ་ནི་ད་དེ་ནི་ད་དེ་གི་ད་ནི་མོ་མི་འགྲིག་ཁྱེར་འོང་དུས་ནི་ནི་ད་དེ་གི་ཁུར་ཀ་ཆེན་དུ་ནི་སྒྲོལ་མ་ཁ་འདོན་ཡིན་ནི་རེད། ད་དེ་གི་སྒྲོལ་མ་ཁ་འདོན་ཡིན་ཞོར་རེད། ད་ཡ་ར་དེའི་ཁང་ང་ད་ད་ཁང་གན་འདི་ནི་ན་སྔ་ན་ད་ཁུར་གི་མནའ་ཤག་རོགས་པ་དུ་ད་མྱང་འཇོག་ས་བོ་དེའི་ཁང་ང་དེའི་ཐོག་ག་བུད་བསྡད་དུ་ན། ད་དེ་གི་ཁུར་ཀ་བུ་ཡོད་ནི་རེད། ད་སྤྱིར་བཏང་གི་ཡིན་ན་འདི་གཉིས་ཀ་བུ་དེ་མི་ཅིག་པུ་ར་ཟེར་གོ་ནི་འདྲ་འདྲ། ལོང་བཞི་ཟེར་གོ་ནི་འདྲ་འདྲ། དེ་མི་གི་བུ་དགའ་ཏག་ཏག་ཡོད་ཙི་ད། ད་དེའི་བུ་དགའ་དུ་སོ་མ་བཟུང་ཡིན་ནི་ད། ད་ཉེ་བུ་ཟིག་བཟུང་བོ་ཙི། ད་རྒྱུག་བུ་ཅན་པོ་ཉེ་སི་རི་ད་དུ་ནི་ད་བཀའ་རྒྱུ་ཅན་པོ་དེ་མི་ཟིག་བཟུང་བོ་ཙི། ད་དེའི་ཉེ་བུ་དུ་ཡིན་ཙི་གི་ད་ཧ་ལས་པའི་བུ་ཅིག་དགྲ་བླ་ཅན་འདྲ་འདྲ། བུ་ཅིག་དབང་སྡུད་ཅན་འདྲ་འདྲ། ད་ཅིག་འདྲེ་གདོན་ད་དེ་མི་དུ་འདུལ་ཐུབ་ཀྱག་གི་དེ་མི་ཡིན་ཙི་གི་ནི་ད་ཅིག་བུ་ངར་བ་ཟིག་ཡིན་དཔེ་ནི་དེ་མི་ཟིག་ཡིན་ཟིག་ནི་ད་ད་ཆ་ཀ་ཡང་དེ་ཅིག་བཤད་སྲོལ་འདྲ་བོ་ལོག་ཡོད་ནི་གི། ད་ད་གི་དེ་མི་ཉེ་བུ་ཟིག་བཟུང་བོ་ཙི། དུ་ད་ཁུར་གི་རྩིབ་ཐུར་ནི་རེ་བཞག་ད་དུ་ནི།